སྤོ་བོ་བོད་ནས་ཚུར་ག་དུས་ཡོང་ཡིན་པས། 59ལོ་ལ། 59ལོ་ལ་ཡོང་ཡིན་པས། དེ་དུས་ལོ་ག་ཚོད་ཡིན་པས་དྲན་པ་གསོས་ཡོད་པས། དེ་དུས་ལོ་25ཡིན་ས་ཡོད། 25ཡིན་ས་ཡོད། ཨ་ནི། ཕ་ཡུལ་ལྷ་ས་རེད་བ་ལ། ལྷ་ས་ཡིན་ལ། ལྷ་ས་ག་བ་ནས་རེད། ལྷ་ས་སྐྱབས་རྗེ་དམག་སྒར་ཡོད་ས་དེ་དོག་སྡེ་ནང་ཟེར་མཁན་ཅིག་ཡོད་རེད། འོ་དེ་ནས་ཡིན་ལ། ད་འདིའི་སྐབས་ལྷ་ས་གི་གནས་སྟངས་འདྲ་བོ་དེ་ག་འདྲ་ཅིག་ཡོད་རེད། ལྷ་ས་ནས་ཡར་མར་ད་སྐར་མ་རྟ་ཞོན་འགྲོ་གི་ཡིན་ན་སྐར་མ་15སླེབས་ཀྱི་རེད། ང་ཚོའི་ནང་ད་ལྷ་ས། ང་རྟ་ཞོན་འདི་འདྲ་འགྲོ་གི་ཡོད་ལ། ཞིབ་འཇུག་ཁང་སྐར་མ་15སླེབས་ཀྱི་ཡོད། ཨ་ནི་དེ་དུས་ལྷ་སའི་ནང་ལོགས་ལ་རེད་བ། ཁྲོམ་དང་དེ་འདྲ་ག་འདྲ་ཡོད་རེད། ཁྲོམ་ཞེ་དྲག་ཡོད་རེད། བར་སྐོར་ནང་ཟེར་ནས་མཐའ་དཀྱིལ་དཀྱིལ་ཚོང་ཁང་ཡོད་རེད། ཚོང་དེ་ཚོ་མང་ཆེ་རྒྱ་གར་ནས་ཚུར་ཡོང་གི་རེད། དེ་དུས་ཙང་ནས་ག་རེ་འགྲོ་ས་ཡོད་མ་རེད། ད་དེ་རེད་དེ་ར་ལྟ་དང་། ཨ་ནི་ཁྲོམ་ནང་ལོགས་ལ་ག་རེ་བཙོང་གི་རེད། ལ། ཁྲོམ་ནང་ལོགས་ལ་ག་རེ་ཡོད་རེད། ད་རྒྱ་གར་གྱི་ཅ་ལག་པུ་ར་ཡོད་རེད། ཞྭ་མོ་རྒྱ་ཟེར་ཟེར་ཕྱུ་པ་དང་དེ་འདྲས་ཡང་བོད་ཀྱི་དུག་ལོག་ཕར་རྒྱ་གར་ཕར་འགྲོ་གི་རེད། འདི་སྐབས་སུ་ལྷ་ས་ལ་སྤོ་བོ་གི་ནང་མི་ལས་ཀ་ག་རེ་བྱེད་དགོས་རེད། ལ། སྤོ་བོ་གི་པཱ་ལགས་ལ་ཡོད་རེད་བ། ལས་ཀ་ག་རེ་བྱེད་དགོས་རེད། ཞིང་ཁའི་ལས་ཀ་བྱེད་དགོས་རེད། ཞིང་ལས། མཛོ་ཟེར་མཁན་ཅིག་ཡོད་རེད། རྨོན་པ་རྒྱག་དགོས་རེད། མང་ཆེ་ཞིང་ཁའི་ལས་ཀ་བྱས་འབྲུ་དང་གྲོ་བྱས་ཨ་ནི། དེ་མ་ཚད། ཞིང་ཁའི་ལས་ཀ་ཁོ་རང་ཞིང་ཁ་བཏབ་འདི་ཁོ་རང་ཟ་བ་རེད། པགས་རྐྱང་རྐྱང་ཟ་རེད། པགས་ལ་མར་བརྒྱབ། ཨ་ནི། མཛོ་མཛོ་མོ་ཡོད་རེད། ཡང་ང་ཚོ་མི་ཚང་ཁ་ཤས་ལ་ཐོད་ལ་འབྲོག་པ་ཡོད་རེད། འབྲོག་པ་ལ་ཡང་རྩམ་པ་གས་ཡིན་ནས་མར་ཆང་དེ་ཕྱུར་ར་དང་མར་དང་དེ་ཚོ་མར་ཕབ་ཡོང་གི་རེད། ཆུང་ཆུང་སྐབས་སུ་སྤོ་བོ་ཆུང་ཆུང་སྐབས་སུ་རྩེད་མོ་ག་རེ་རྩེ་གི་ཡོད། ལ། རྩེད་མོ་རྩེ་གི་རེད་བ་རྩེད་མོ། ལ་འོང་། ཆུང་ཆུང་སྐབས་སུ་རྩེད་མོ་ག་རེ་རྩེ་གི་ཡོད། རྩེད་མོ་ལུག་གི་ཨབ་ཅུ་ཅིག་ཡོད་རེད། གུག་གུག་ཆུང་ཆུང་ཅིག་འདི་ང་ཚོ་རྩེད་མོ་རྩེ་གི་རེད། ཨ་ནི་ཡང་པེ་ཤག་གི་ཨི་ཁུང་བྲུས་བྱས་ཨ་ནི་ཡང་རྩེད་མོ་རྩེ་གི་རེད། ཡང་མཚམས་མཚམས་ཀྱི་གོ་རེ་རིགས་འདི་འདྲ་ཡོད་རེད། འདི་རྣམས་ལ་ཡ་ཡོད། ཡང་འདི་འདྲ་འདི་ཡང་འདི་འདྲ་རྩེད་མོ་རྩེ་གི་རེད། ཨ་ནི་སྤོ་བོ་བོད་ལ་བསྡད་དུས་ཁ་ལག་ག་རེ་ལ་དགའ་བོ་ཡོད། ཁ་ལག་པགས་རྐྱང་རྐྱང་རེད། ཞོགས་ཀས་ཉིན་གུང་དགོང་དག་དགོང་དག་ཐུག་པ་ཡོད་རེད། ཞོགས་ཀས་ཐུག་པ་ཡོད་རེད། ཉིན་གུང་ལ་ཐུག་པ་ཡོད། ཐུག་པ་མེད་ན་གནམ་འདི་འདྲ་མ་རེད། གནམ་གྲང་ང་ལ་ཁྱོན་ཟེར་མཁན་ཡོད་མ་རེད། དུག་ལོག་འདི་འདྲའི་གོན་ས་ཡོད་མ་རེད། ལུ་གུ་ལུ་གུ་དང་དེ་འདྲའི་གི་ཕྱུ་པ་དང་གོས་ཐུང་གོན་དགོས་རེད། ལུག་ལུ་གུ་དེ་འདྲའི་ཤི་བསྡད་པ་ཡོད་རེད་བ། དེ་པགས་པ་རྙེད་ཨ་ནི་པགས་པ་བཙོན། མི་ཚང་ལུག་མེད་པ་ཞེ་དྲག་ཡོད་མ་རེད། ལུག་མང་པོ་ཡོད་རེད་ཡ། དེ་འདྲའི་གི་ལུ་གུ་སྐྱེ་ཡ་ཞེ་དྲག་སྐྱེ་གི་རེད། ཤི་ཡ་ཤི་གི་རེད། དེ་པགས་པ་དེ་པུ་ར་དེ་ཤི་གི་རེད། འཕྲོ་བརླག་བཏང་གི་མ་རེད། པགས་པ་རྩ་ཆེན་པོ་ཞིག་རེད། པགས་པ་རྙེད་ན་ཨ་ནི་ཕྱུ་པ་དང་གོས་ཐུང་ཞུ། གཞན་མི་ཞུ། འདི་འདྲའི་ནང་བཞིན་བསྡད་ཐུབ་ཡ་ཡོད་མ་རེད། ཇ་བ་ལེ་སི་ཉེ་འདི་འདྲའི་གོན་ས་ཡོད་མ་རེད། ཧང་གོ་ཧང་གོ་སེན་འདི་ག་ཟེར་ཡོད་རེད། ཧམ་འགྲོ་སྤྲིན་བྱེད་ཡ་ཟེར། ཨ་ནི་སྤོ་བོ་ལ་སྤུན་ཀྱག་གཞན་པ་ཡོད་པས། ལ། སྤུན་ཀྱག་ཅོ་ཅོ་འོ་མ། ཡོད་ལ། པུ་ར་བོད་ལ་སླེབས་པ་རེད། ང་ཚོ་59ལོར་ཕེབས་ན་ཚོ་བོད་ཡོང་པ་ཡིན། 59ལོ་ལ་ག་རེ་བྱས་ནས་བོད་སླེབས་ཡིན་པས། རྒྱ་མི་གིས་འཐབ་འཛིང་དང་རྒྱལ་བ་རིན་པོ་ཆེ་ཟིང་ཁ་ཕེབས། རྒྱལ་བ་རིན་པོ་ཆེ་ཨ་ནི་གདན་འདྲེན་ཞུས་བྱས་ཨ་ནི་འདུག་སེ་བྱས། ད་ལྟ་དེ། ག་རེ་ཟེར་རེད། མི་ཚང་ཞུ་རྟ་དབང་ཟེར་ཟེར་ནས་མར་ཡོང་བས། རྟ་དབང་ཟེར་ཟེར་ནས་མར་ཡོང་དུས། གང་གི་ཚེ་ཉེ་མི་འདུག་དེ་ནི་མི་སྙེ་མ་དེ་སྙེ་ལ་ཅིག་གང་ཤང་གི་ཤང་གི་ཨ་ནི་དེ་ཤུགས་ལ་མི་སྤང་བྱ་ཡོང་། ད་དེ་ནས་ད་ལྟ་ནོར་བུ་གླིང་ག་ལ་59ལ་ཟིང་ཆ་ལངས་སོང་ཨ། དེ་དུས་སྤོ་བོ་ག་པར་ཡོད། དེ་དུས་ང་ཚོ་ནང་ལ་ཡོད། ནོར་བུ་གླིང་ག་ལ་མེ་སྒྱོགས་བརྒྱབ་ནས་ཕར་ འདི་འདྲས་སོ་སོ་བེད་གཏོར་སོང་། རྒྱ་མིས་བེད་མེ་སྒྱོགས་བརྒྱབ་ནས། དེ་ནས་ད་དམག་དཔོན་ཡོད་རེད་པ། རྒྱ་མིའི་དམག་དཔོན། ཁོ་ལ་ཡང་རྒྱ་ནག་ནས་ཡ་མའོ་ཙེ་ཏུང་གིས་དྲི་བ་ལན་འདུག་ག། དེ་ནས་ཏཱ་ལའི་བླ་མ་གང་བ་ཡོད་ཟེར། ཏཱ་ལའི་བླ་མ་ད་ལྟ་རོ་འཚོལ་གྱི་ཡོད་ཟེར་ལབ་འདུག་ག། དེ་རོ་འཚོལ་ཡ་ག་བ་ཡོད། བོད་རྩ་ས་ཤག་ཟེར། རྒྱ་གར་སླེབས་ཤག་ཟེར། དེ་འདྲས་ལབ་པ་མའོ་ཙེ་ཏུང་། ད་ཁྱེད་དམག་ཐར་བ་མ་རེད། ཤོར་བ་རེད། དམག་དཔོན་དུ་མ་སྐྱེས་དང་ནམ་ཞང་དམར་གསོད་བཏང་འདུག་ག། རྒྱ་མིས་མའོ་ཙེ་ཏུང་གིས། ང་སྐད་ཆ་འདི་བཤད་ཡོད་རེད། ཡག་པོ་འདུག་ག། དངོས་གནས། དམག་ཤོར་བ་མ་རེད་ཟེར། ཐར་བ་མ་རེད་ཟེར། རྒྱལ་པོ་ཤོར་ཚར་དུས་ཙམ་ནས་དམག་ཤོར་རེད། རོ་འཚོལ་ཡ་ག་བ་ཡོད་རེད། ཏཱ་ལའི་བླ་མ་རྒྱ་གར་སླེབས་ཚར་ཤག་ཟེར། ཁོ་ཚོ་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་ས་རེད་བ། དཔོན་པོ་ཆེན་པོ་ཆེན་པོ། ཨ་ནི་དེ་ནས་རྒྱ་གར་ལ་ཚུར་ཡོང་དུས་ཉི་མ་མང་ལོས་འགོར་སོང་། ཉི་མ་ད་མང་པོ་འགོར་སོང་ལ། གོམ་པ་རྐྱང་རྐྱང་རྒྱབ་ནས་ཡོང་དགོས་རེད། བླ་མ་དེ་ལྟོགས་ཤི་སྐྱ་འགྲོ་སྐྱ་འགྲོ་བྱས་སོང་། ད་ང་ཚོ་མི་ཁ་ཤས་ལ་མེ་མདའ་ཡོད་རེད། དེ་ནས་རྟ་དབང་ཟེར་ས་དེའི་བུ་དེ་ནས་ཡ་ལུང་པ་ལུང་ཕུག་དེ་འདྲའི་ནང་ལ་ཡ་གཡག་འདུག་གཡག་ཨ་ནི་གཡག་བསད། ཨ་ནི་དེའི་ཤ་དེ་བྱས་ནས་ཨ་ནི་མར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 ་བྱས། ཨ་ནི་རྟ་དབང་སླེབས་སོང་། ཨ་ནི་མ་ཤི་ཙམ་བྱུང་ལ། ཞེས་ལྟོགས་ཤི་སྐྱ་འགྲོ་སྐྱ་འགྲོ་བྱེད་ཀྱི་འདུག་ཚུར་ཡོང་དུས་མི་ག་ཚོད་མཉམ་དུ་ཡོད། མི་ཞེ་དྲག་ཡོད། མི་གྲངས་ཀ་ཧ་གོ་གི་ཡོད། ལ། གྲངས་ཀ། ལམ་ཁ་གྲོང་ལ་དམག་མགོ་ལ་ཟེར་ཟེར་ཡོང་པས། དམག་མགོ་ལ། འོ་ད་ལ་དེ་ནས་དེ་མཚམས་ཀྱི་བར་དུ་རྟ་དྲེལ་དང་གཡག་དང་ཡོང་དེ་དེ་ཡ་ལ་དེ་ཡ་དེ་ཨ་ནི་མི་ཤོར་སེ་སེམས་ཅན་ཐར་ཡ་མི་འདུག་ཚང་མ་དེ་གཡུག་བཞག་ཡ་རེད། ད་ལ་ནས་སེམས་ཅན་ཐར་གི་ཡོད་མ་རེད་བ། ལ་ནས་མར་ཡོང་དུས་སེམས་ཅན་ཐར་གི་མི་འདུག་ཨ། ཨ་མ་རེད། ཨ་ནི་སྤོ་བོ་གི་གཟུགས་པོ་སྒང་ལ་ག་རེ་འཁྱེར་ཡ་ཡོད། ཨང་ཚད་ཁ་ཤས་ཀྱི་མི་འདྲ་ཡི། ཚོང་པ་ཚོང་པ་དེ་ཚོ་ཅ་ལག་ཡོད་དེ་ཚོ་མེ་མདའ་འཁྱེར་གྱི་ཡོད་རེད། ང་ལ་ནི་དེ་ཅིག་ཡོད་ཟེར་གྱི་ཡོད། དེ་སྒོ་ཁར་རྒྱུག་ཅིག་ཡིན་ཅིག་ཡིན་ཡོང་པ་ཡིན། དམག་མགོ་ལ་ནས་ཅེ་རྟ་དབང་ཟེར་ཟེར་ཡོང་པ་ཡིན། རྟ་དབང་ཟེར་ཟེར་ནས་ཡང་ལུང་པ་དེ་ནང་ལ་དེ་ཡར་ལ་ཟ་ཨ་ནི་ཕར་ཚུར་རྒྱ་གར་ས་མཚམས་སླེབས། རྒྱ་གར་ས་མཚམས་སླེབས་དུས་ཙམ་ནས་དེ་ནི་གྲི་དང་མེ་མདའ་དང་ཚང་མ་ཕོག་ཁྱེར་ཤོག་མ་ས་ཁྱོན་ནས། དེ་ནི་འོ་ལུང་པ་རྟ་དབང་ཟེར་གྱི་འོ་དེ་ལུང་པ་ལུང་ཁུག་ཚུ་དེ་ནང་ལ་ང་ཚོ་ལ་ཡ་གནམ་གྲུའི་ནང་ནས་རོབ་ཙམ་འབྲས་དང་ཅི་ནི་དང་ཟ་ཡ་སྤྲད་སོང་། འོ་ད་མི་ཞེ་པོ་ཤི་སོང་། ག་རེ་ཟེར་ན་བོད་ལ་རྩམ་པ་ཟས་པའི་མི་རེད་བ། དེ་རྫོགས་མི་འདུག་ག་ཁྱོན་ནས། གྲོད་ཁོག་བཤལ་ནས་མི་ཞེ་དྲག་ཤི། དོན་དུ་ལོ་རྒན་པ་དེ་ཚོ་དཀའ་ལས་ཁག་ག་འདུག་ང་ཚོ་ལོ་ཆུང་བ་དེ་ཚོ་ཏོག་ཙམ་དྲག་ག་འདུག་མ་ཤི་བ། ང་དེ་ཚོ་ཤི་མ་སོང་། ལོ་རྒན་པ་ཞེ་པོ་ཤི་སོང་། ག་རེ་ཟེར་ན། ཁོག་པའི་ནང་གི་ལྟོ་ཆས་ཀྱི་སྤུ་ར་ཟ་བ་རོགས་རོ་བ། ཟ་ཡག་གི། ཨ་ནི་དེ་དུས་ཙམ་པ་ཡ། བོད་ནས་ཚུར་ཡོང་དུས་སྤོ་བོའི་ནང་མི་མཉམ་དུ་ཡོང་ཡིན་པས། སྤོ་བོ་གཅིག་པོ་ཡོང་ཡིན་པས། ང་དེ་དུས་ཙམ་ནས་གྲྭ་པ་ཡིན། དགོན་པ་ནས་བྲོས་ཡོང་པས། རྒྱ་མིས་དེ་ཟིན་པ་ཡང་གྲྭ་པ་ལ་སྡང་པོ་ཞེ་པོ་ཅིག་ཡོད་རེད། གྲྭ་པ་ལ་དཔེ་སྡང་པོ་ཅིག་ཡོད་རེད། ང་དགོན་པ་ནས་བྲོས་ཡོང་པ། ནང་མི་གང་ག་ནང་མ་ལས་སོང་། ཐུག་མ་སོང་། ད་ད་ལྟ་བར་དུ་ནང་མི་བཅས་ཐུག་སོང་བས། ལ། ད་ལྟ་སྤོ་བོ་ལོ་70་ག་ཚོད་རེད། ལོ་20། ད་ལྟ་སྤོ་བོ་ལོ་78་རེད་བ། འོང་ལ། ལོ་25་ལ་བོད་ནས་ཚུར་ཡོང་བ་རེད་བ། རེད། དེའི་བར་ལ་ནང་མི་ཐུག་འཕྲད་བྱུང་སོང་བས། དེའི་བར་ལ་རྒྱ་གར་ལ་སླེབས་ནས་དེ་ནས་ང་དམག་མིའི་ནང་ཕྱིན་པས། དམག་མི་ལ། དམག་མིའི་ནང་ལ་ལོ་22་བསྡད་པས། ནས་དམག་མི་ནས་མར་འདྲི་བྱ་དང་ཟ་བསྡད་ཆོག་མ་རེད། གཞུང་གི་ཨོ་ཌར་རེད། ཨ་ནི། ད་མར་ཕྱིན་བྱས། མར་ཡོང་གྲོང་གསེབ་ལ་མར་ཡོང་བས། མར་ཡོང་ད་ལྟ་བོད་ཁྱིམ་འདུག་ང་ལ། བོད་ཁྱིམ་ནང་ལ་ཡ་ལས་ཀ་བྱེད་རོགས་གནང་ཟེར་མེད། ལས་ཀ་ཞེ་དྲག་གང་མེད། ང་ཚོ་བྱེད་ཡ་མེད། ང་ཚོ་མ་བྱན་དགོས་ཀྱི་ཡོད་ས། མ་བྱན། ཁ་ལག་བཟོ་མཁན་ཞིག་དགོས་ཀྱི་ཡོད། ཨ་ནི་མི་ཤེས་ག་ཡ་དགོས་མ། ཨ་ནི་ཁ་ལག་བཟོ་ཤེས་ཀྱི་ཡོད། ཁ་ལག་བཟོ་ཤེས་ཀྱི་ཡོད་ལབ་ཡིན། ང་ཚོ་དམག་མིའི་ནང་ལ་སོ་སོའི་ཁ་ལག་སོ་སོས་བཟོ། དམངས་ཁོ་རང་ལ་ཁ་ལག་བཟོ་དགོས་རེད་ལབ་ཡིན། ཚང་མ་ལ་ཁ་ལག་བཟོས་ནས་སྟེར་བ་བྱས་ན་ད་ཁྱོད་ཡག་པོ་རེད། ཁ་ལག་བཟོ་ག་ཤོག་ཟེར། ང་ཨ་ནི་བོད་ཁྱིམ་ལ་ཁ་ལག་བཟོས་ནས་བསྡད་པ་ཡིན། དེ་ལྷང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 ་རེད་བ། དེ་ནི་བོད་ཁྱིམ་ནས་ཨ་ནི་ལོ་15་བྱས་ནས་ཨ་ནི་དེ་རྒན་གསོ་ཁང་གཏོང་བ་གནང་སོང་། བོད་ཁྱིམ་བེ་ལ་ཀོ་པི་བོད་ཁྱིམ་རེད། ལགས་འོང་ལགས། ཨ་ནི་དེ་ནས་དམག་མི་ནས་དམག་མིའི་ནང་ལོགས་ལ་དེ་དུས་གནས་སྟངས་ག་འདྲས་འདུག་དམག་མི་རེད། དམག་མི་གུ་རེ་ལ་སློབ་སྦྱོང་ཡིན་ཟེར་ནས་མི་ཚོ་ལྟ་ཚོ་རུབ་ཡོང་དུས་ཕར་ཐོན་འགྲོ་གི་རེད། མེ་མདའ་དང་ཇོ་ལགས་ལ་རེ་ཚོ་བཀལ་ནས་ཨ་ནི་སྤོང་འགྲོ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 ་སྤྲད་བཞག་པ་རེད། སོ་སོ་སོ། ཨ་ནི་ཚིམ་ནང་སྐོར་ལ་འཛིང་རེས་བྱེད་དགོས་རེད། འཛིང་རེས་བྱས། ཨ་ནི་ཡང་ད་ཁོང་ད་ཁ་གཏད་ཁ་གཏད་ཁ་གཏད་ཡོད་རེད་པ། སུ་མཁས་པ་འདུག་ན་དེར་སྤོང་འགྲོ་སྤྲད་ཀྱི་རེད། ས་ཐོག་རུབ་ཡོང་དུས་ཕར་ཐོན་འགྲོ་གི་རེད། ནམ་ཚོ་ལ་ཡོང་དུས་ཚུར་ཡོང་ཨ་ཉལ་བསྡད་པ་རེད། ད་སྤོ་བོ་བོད་ནས་ཚུར་སླེབས་པ་རེད་བ། ཨ་ནི་ནང་མི་ཐུག་སོང་བས། ནང་མི་ཨེ་ལ། ནང་མི་ཐུག་ཡ་ཡོད་མ་རེད་ལ། ཁོང་ཚོ་སྤུ་ར་ལས་ཚར་བ། ང་ནི་གྲྭ་པ་རེད། གྲྭ་པ་སོང་ཙང་དགོན་པ་ནས་བུད་ཡོང་བ་རེད། ཨ་ནི་ནང་མི་དང་འབྲེལ་བ་ཅིག་བྱུང་སོང་བས། དོན་བྱུང་ཡོད་མ་རེད། ནང་མི་ག་པར་ཡིན་མིན་ཧ་གོ་གི་ཡོད་ད་ལྟ། ཕར་སླེབས་ན་མི་ཤོག་ཧ་གོ་ས་མ་རེད། ད་ལྟ་ཕར་སླེབས་ན་ཨ་ནི་ངས་རྩད་གཅོད་བྱས་ན་དེ་ངས་ཧ་གོ་ས་རེད། གཞན་མི་ཤོག་ཕ་གི་ཁོ་ཚོ་ང་ཧ་གོ་གི་མ་རེད། ག་པར་ཕྱིན་ཡོད་ག་པར་ཕྱིན་མེད་ག་རེ་བྱས་ཤེས་ཡོད་ག་རེ་བྱས་ཡོད། ད་ཕར་སླེབས་སོང་ན་ཨ་ནི་མི་ཚང་འདྲ་ཡོད་དེ་སྤུན་ཀྱག་འདྲ་ཅིག་ཡོད་འདྲ་ཅིག་ཡོད་ཟེར་ཨ་ནི་ངས་ལབ་གི་རེད་བ། དེ་མི་ཤོག་ཅིག་ཧ་གོ་ཡ་མི་འདུག་ཨ་ནི་མཚམས་མཚམས་ནང་མི་དྲན་གྱི་འདུག་གས། དྲན་གྱི་འདུག་མཚམས་མཚམས་བསམ་བློ་བཏང་རྒྱུ་འདུག་ཆུང་དུས་རྩེད་མོ་རྩེ་ཡ་ད་ཅིག་སྤུ་གུ་དེ་ཚོ་དང་མཉམ་དུ་རྩེད་མོ་རྩེ་ཡ་ད་དེ་ཚོ་དྲན་གྱི་འདུག་ནང་མི་ནང་ལོགས་ནས་མང་ཤོས་སུ་དྲན་གྱི་འདུག་ལགས། ནང་མི་ཡོད་རེད་བ། ཨོ། མང་ཤོས་སུ་དྲན་གྱི་འདུག་པ་ཕ་དང་ཨ་མ་དྲན་གྱི་འདུག་པ་ཕ་དང་ཨ་མ་གཉིས་དྲན་གྱི་འདུག་ཨ་ནི་ང་ཕར་ཆེན་པོ་ཆགས་ནས་ཡར་གྲྭ་པ་བཟོས་པ་རེད་བ། དེ་བི་ཀོ་ཨ་མ་དང་པ་ཕའི་ནང་བསྡད་ཡོད་རེད་བ། ད་དེ་ནས་རེད་བ། སྤོ་བོའི་པ་ཕ་ཨ་མ་མིང་ག་རེ་རེད། གཅིག་ལ་ཨ་མའི་མིང་ལ་ཆོས་སྒྲོན་ཟེར། པ་ཕའི་མིང་ལ་དངོས་གྲུབ།